ཡ། རྣམ་པ་ཚང་མ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་འདི་ནས་ཕར་ལ་ཡང་ཚིག་ཁ་ཤས་ཅིག་ཞུ་ཡག་གི་བཅར་བསྡད་ཡོད། དང་པོ་དེ་ཁ་ཚིག་འདིའི་སྔོན་ལ་བརྙན་ཐུང་ཅིག་བཟོས་ཡིན། ད་འདི་དཔེ་མི་སྲིད་པའི་རྣམ་པ་ཚོ་མང་པོ་ལྟ་ཤག་ཨ་ནི་བརྒྱུད་སྐུར་དཔེ་མང་པོ་གནང་ཤག་ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ལན་ཞུ་ཡ་དེ་བྱེད། ད་དེ་རིང་ག་རེ་ཞུ་ཡ་ལབ་ན། འདི་སྤྱི་ཟླ་8པའི་གི་ཚེས་པ་19ཉིན་མོ་འདི་ལ། ཨ་ནི་ང་ཚོ་ད་ལྟ་སྦེལ་ཇམ་ལ་ནི་བོད་ཀྱི་གཞོན་ནུའི་ངོས་ནས་ནི་སྐད་འབོད་ཅིག་གོ་སྒྲིག་གནང་ཤག་འོ་དེར་རྣམ་པ་ཚོ། སྦེལ་ཇམ་ལ་བཞུགས་མཁན་རྣམ་པ་ཚོ། གང་མང་མང་ཅིག་ད་ཕེབས་ཐུབ་པའི་རེ་བ་ཡོད་ལབ་ནས་ཞུ་ཡ་དེ་ཡིན། ནི་སྐད་འབོད་རྒྱག་ས་ས་ཆ་དེ་ད་ལྟ་རྒྱ་ནག་གཞུང་ཚབ་ཁང་ལ་རེད་མི་འདུག་ད་སྦུ་སུ་གི་སེན་ཊར་ཡོང་འདུག་བ་ཅིག་རེད་ཤག་ངས་སྤྱིར་བཏང་ད་ལྟ་དེ་ལ་ཁ་བྱང་དང་། འོ་དེ་ཚང་མ་ངས་དེ་ལ་བཞག་ཡོང་གི་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི། ད་སྤྱིར་བཏང་གི་དེ་བརྙན་ཐུང་དེ་རིང་པོ་རིང་པོ་ཆགས་མ་དགོས་པ་བྱེད། གལ་སྲིད་རྣམ་པ་ཚོ་ཡང་རིང་པོ་རིང་པོ་ཆགས་སོང་ན་འདི་རིང་མ་ལ། སྐད་ཆ་ཉན་དེ་དུས་ཚོད་དེ་འདྲ་ཡོད་ཀྱི་མ་རེད། གང་ལྟར། དེ་སྤྱི་ཟླ་8པ། ཚེས་19། ཆུ་ཚོད་4པ་ནས་ཆུ་ཚོད་6པ་བར་དུ། སྐད་འབོད་འདི་རེད་ཤག་དུས་ཚོད་དེ་འདྲ་རེད་ཤག་ཨ་ནི་ངས་དེ་ལ་ཁ་བྱང་དེ། གོང་དུ་ཞུས་པ་ནང་བཞིན་ངས་འདི་སྒང་ལ་བཞག་ཡོང་གི་ཡིན། རྣམ་པ་ཚོ་ངའི་བརྙན་ཐུང་དེ། བརྒྱུད་སྐུར་མང་ཙམ་གནང་རོགས་བྱེད་རྣམ་པ་ཚོ། ཨ་ནི། ཚང་མ་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ནི་ཚེ་རིང་ལོ་བརྒྱ་ལབ་ནས་ཞུ་ཡ་ཡིན། དེ་ནས་སྤྱི་ཟླ་8པའི་གི་ཚེས་པ་19ཉིན་མོ་དེ་ལ་རྣམ་པ་ཚོ་སྦུ་རུ་སི་རྒྱལ་ས་ལ་མཇལ་ཡོང་ཐུག་ཡོང་། རྣམ་པ་ཚོ་འདི་ཉིན་མོ་གང་མང་མང་ཕེབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ནི་ཚང་མ་ལ་ཚེ་རིང་ལོ་བརྒྱ། བོད་རྒྱལ་ལོ།